ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གཟའ་ལྷག་པ་ལྷག་དཀར་བཟང་། ཨ་ནི་ང་ཚོ་ད་ལེ་ཊི་རེད་ཧ་གི། ད་དེ་ཟུར་ལ་ཡོད་སྐད་ཚོགས་དེ་ཙང་ལོས་དང་གཙང་མ་བཟོས་དེ་ཤི་ར། ཨ་ཕ་ཅིག་གོ། ད་ང་དེ་ནི་ཕ་ཅིག་ཏུ་དུག་ལོག་ཕྱུ་པ་འོན་ཅུ་གོན་ར་ཡ། མི་གཅིག་སྐད་བཏང་ཟེར་ར་ཡ། ང་ཡི་ཟླ་བོ་འགྲོ་དེ་ད་གེ་ཊི་ནས་མར་ཐོན་ར་ཨིན་ག་ཏོག་ཏོག་ཏུ་གེ་ཏོག་ཏོག་ལ་འགྲོ་བ་ཕྱིན་པ། སྐར་མ་གཅིག་སྒུག་ད་ལ་ཟེར་ང་ལ་ད། ང་བེག་རང་ཅོ་འགྲོ་ཡིན་པ། ལ་འོང་ལ་ད་ལ་ད། ཁྱོད་རང་ཨེ་རྩེད་མོ་འདུག་ལ་ཟེར། དུག་ལོག་འདི་ཚོ་ལ་ལྟ་ནི་མ་རེད་ད་ང་མ་རེད་ད། ངའི་རྣམ་པ་ལ་ལྟ་ནི་མ་རེད་ད་ཁྱོད་དུག་ལོག་འདི། ཨེ་ཤ་ཚ་བོ་འདུག་ལ་ཟེར། ཐུགས་རྗེ་གནང་ལེ་ར། ཨ་ད་རིང་ང་ཚོ་བོད་པ་གི་གཟའ་ལྷག་པ་ལ་ང་ཚོ་འདི་ཊེ་ཌི་ཤི་ནལ་དུག་ལོག་གོན་གོ་ར་ལེན་པ། ནོ་འགྲོ་ཏོག་བོར་ཆོས་ཤིག་གེ། དེ་རྟག་པ་གོན་གོ་ཟེར་ད་གི། ཡ་ཡ་ཨ་ཚེ་རིང་འགའ་ཞིག་ད་ཅིག་ད་ཨ་མ་ངའི་འགྲིག་གི། ད་ད། ལ་ལ། ད་ད་རླུང་། ད་པ་ད་པ་འགྲོ་ལ་ད་ཆ་མ་གེ་ལ། རླུང་ད་ད་འོ་ལ་ད། རྒྱབ་ལ། ལབ་ཏི་དེ་ཚོ་མཐོང་གི་རེད་ད་ད་འགྲོ། ཨ་ཀེ། ཨེ་སི་མའོ་འགྲོ་འགྲོ་འགྲོ་ཇེ་མ་འགྲོ་ཅི། ད་ཕའི་ནལ་ལི་དེ་ལས་ར་ཡ། ས་ཆ་ཇོ་རྒྱ་ཤ། སི་ཊེ་ལིང་གར་ལ་མ་རེད་ཤི་ར་ཏག་ཏག་ཁོ་གེ་ཊི་རྩ་ལ་ཁོ་ཐུག་ས་ཡ། ཁོ། ཧ་ཅང་ཏྲེ་ལེ་ལ་ས་ར་ཁོ་རྒྱ་ཤ་སི་ཊེ་ལིང་གར་ལ། ས་ཆ་ཇོ་རྒྱ་ཤ་ལ་ས་ར་ས་ཆ་མིང་ལ་པོག་ཏི་པང་ཐང་ཡིན་ནི་ཅི་རེད་ཤི་ར། སོ། ང་དེ་ལས་ཡིན་པ་སི་ཊོ་རི་རེ་གཅིག་བླུག་ཤ་ཡ་མི་ང་འགྲོ། ཧ་མ་གོ་ངི་ཚང་མ་ཕར་འགྲོ་ར་ཡ། དེ་རིང་ད་ཕུལ་གྲ་སྒྲིག་བྱེད་ར་ཧང་ག་དེ། ཨིན་ཀ་ཏོག་ཏོག་ཁོ་ན་ཨིན་ཀ་ཏོག་ཏོག་དེ་ག་དུས་གོན་གི་ར་ང་ཤི་མི་རོ་མི་འགྲོ་གོ། ཧ་གི་ཧང་གོ་ལ་ངི་དེ། དེའུ་ཅིག་གོན་ར་ཨ་ནི་ཅི་ཡ་འགྲོ་མོ་གོ་ཨེ་ཆེ་ཡ། ཨ་རེ་དེ་དེ་རེད་ཤག་ཉི་མ་ང་དང་ཊི་བེཊ་བསྟན་འཛིན། ངའི་ཨེགས་བོའི་ཕི་རེན་ཌི། རྩེད་མོ་ལས། ཁོ་དང་ང་དེ་ལ་སྒམ་པོ་ག་ཅིག་ལྟད་མོ་བཏང་ལེན་པའོ་དེ་ས་ཆ་དེ་རེད་ཤག་ར། ངས་ཁྱོད་རང་ཚོར་སྟོན་དགོས་ར། གཏོང་དང་རྒྱབ་སྟོན་གོ་ལོ། བོད་པ་བོད་པ་ལེ་ལེ་ཟེར། ང་ཏག་ཏག་ངའི་ཅིག་ཊུ་ཝིན་སི་བུ་མོ་གཉིས་ཡོད། ཁོ་གཉིས་མེ་སེ་ཇི་བཏང་ཞིག་ང་ལ། ཨ་ཅག་ས་ཆ་འདི་རེད་ལབ་ཡོད། ས་ཆ་ཇེའུ་རྒྱ་རེད། སི་ཊེ་ལིང་གར་གོ་རྒྱ་རེད། ལེ་ཊི་ཆ་ཚ་ཁོ་ཐུག་ཚ་ཚ། སྟབས་བཟང་ནི་ཁོ་ཐུག་ཚ། ཨོ་ཁེ་ཡ་ཡ་ནི་ཚེ་རིང་ཁ་འདྲེ་འགྲོ་ཅི་རེད་དེ་འདྲེ། དེ་རིང་ང་ཕྱུ་པ་གོན་ཧི་རོ་ཨིན་ས་ཐོག་ལས་ར་ནི་ཡོང་མར་ཁོང་ཚོ་འདྲེ་དཀའ་ལས་གི། དེ་འདྲེ་ཐག་རིང་པོ་གི་ལས་ཤི། ཧ་གི་དེར་གཅིག་ཚུད་དེ་ཟེར། དེ་མྱོང་འགྲོ་ཅི་རེད། ཆུ་དེ་འདྲ་འགྲོ་ཅི་རེད། རིལ་འཁྲབ་ས་ཡག་པོ་རག་གི། དེ་ཚང་མ་དེ་སྒུག་དེ་བཞག་གི། འགྲོ་གི་འགྲོ་གདོང་པ་བིར་དང་ཡང་གདོང་པ་བིར་ར། ཡི་རེ་སེ་བཞག་ར། ཞེས་སི་ཊར་ཊི་ཆ་ཚ་སི་ར་གཅིག་སྟོན་གོ་ཕ་བིར། གནམ་ད་ད་གནམ་མེ་འདྲི་ཁྲིག་འདི། ད་ལྟེང་ཀ་པེ་རི་ཚབ་ལ་ངས་བི་ཌིའོ་བཟོ་ངེས་རེད་ད་དེ་རིང་། དེ་བོད་ཆས་གོན་ལེ་ཤ་ཐུགས་རྗེ་གནང་། བོད་ཆས་ཡག་གྲས་གོན་ཤི་དེ། དེ་བུ་མོ་འདི་ཚོ། དེ་རྟག་པ་སུ་ཀྲིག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 ་ལེར་ད། དེ་རིང་ངའི་ཊུ་ཝིན་སི་སླེབས་མི་འདུག་དེ་རིང་ངའི་ཊུ་ཝིན་སི་སི་ཊར་སླེབས་མི་འདུག་དེ་ཁོ་ཞེ་པོ་ཡག་པོ་འཕྲོད་ད་རྟག་པ། དེ་ཤ་ཚ་བོ་འདྲ་ཡོད་ད། བུ་མོ་མེ་ཏོག་འདྲ་བོ་དེ་ཚོ་ཉོབ་བཅུག་འདུག་ལེ། ཡིད་ད་ཡོད་ན་མེད་ན་རག་ཡ་ཤེས་དེ། ཡིད་ད་སྒོར་གཞས་འཁྲབ་ཡོད་དོ། ང་ཚོ་ད་ལོ་ཆུང་ཆུང་དུ་ཚང་མ་འཁྲབ་ཡོད་དོ། ད་ལྟ་ངས་ཁྱོད་རང་ཚོ་སྟོན་དགོས་ད། ཤ་ཚ་བོ་ཅིག་སྟོན་དགོས། ཚང་མ་རེ་ཌི་ཡིན་པ། དེ་ང་དེ་ཡོད་ད། སྙིང་རྗེ་མོ་དཔེ་ཁྲ་དེ་ཞིག་གོ་ས་ད་ཅིན། རྫོགས་རྫོགས་ཆར་པ་སིབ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 ་རྒྱག་གི་འདུག་ད་དུས་ཚོད་ཚང་སོང་། ད་མི་ཚང་མ་འགྲོ་ཡ་རེད་ཤག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་ང་བོད་ཆས་གྱོན་ཡིན་ད་ལོ། ཕྱུ་པ་འོན་ཅིག་གྱོན་ཡིན་ར། ཨ་ནི་ང་དེ་རིང་སྒོར་གཞས་འཁྲབ་འགྲོ་ཡིན་པ་ཡ། ད་དེ་རིང་ངེད་ཀྱི་ཡུ་ཊུབ་ནང་ལ་དྲི་བ་ག་རེ་ཡིན་ལབ་ན། སྒོར་གཞས་ཨོ་ཀེ་ང་འགོ་ཚུགས་ཟེར་ར་ཡ། སྒོར་གཞས་འདི་ག་ཅིག་བི་ཌི་ཡོ་ང་ལ་རག་རེད། ཨ་ནི་ངས་ཤེར་བྱེད་ཡིན་པ་ག་ཅིག་ང་རི་ལེཊ་བྱེད་འདུག་ག་ཅིག་ན་ནི་སྒོར་གཞས་འཁྲབ་ཐུབ་ཀྱི་འདུག་དེང་སང་སི་ཊེབ་འདི་ཚོ་དཔེ་དཀའ་ལས་ཁག་པོ་འགྲོ་གི་འདུག་ཨ་ཡ། ཨ་ནི་འདི་འཁྲབ་ཤེས་ཀྱི་མི་འདུག་ར། འགོ་ཚུགས་མི་འདུག་ཨོ་ཀེ་ཅ་ལོ་འདི་ཡིན་པ་ཆ་ཤི་ར། ད་བོད་གཞས་ག་འདི་ཏག་ཏག་རེད། ག་འདི་སི་ཊེབ་འཁྲབ་ཡ་ཡོད་མ་རེད། ག་འདི་སི་ཊེབ་འདི་རྒྱ་མི་ག་ཅིག་རེད། ག་འདི་སི་ཊེབ་འདི་བོད་པ་རང་ག་ཅིག་རེད་ལབ་ཡ་ཅིག་ཡོད། འོ་འདི་གཅིག་གཙང་མ་ང་ཚོ་ལ་བསླབ་ཐུབ་ན་ཡག་པོ་འདུག་ཨ། ད་ང་ཨ་གེན་སི་ཊི་ཊི་པ་ག་ཅིག་མེད་ར། ནོར་མལ་ད་ཨ་མདོ་མང་པོ་ཅིག་ང་ལ་འདྲ་མ་འདྲ་བྲིས་ཤི་ར། མི་དེ་ཚོ་གི་ར། དེ་ཚོ་གི་ཨ་གེན་སི་མེད། ང་ཨ་གེན་སི་སུ་ཡང་ག་ཅིག་མེད། We all are together, you know. བོད་པ་ཅིག་ཡིན་འདུག་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན་འདུག་ཨ་གེན་སི་སུ་རེད། ང་ཚོ་རྒྱ་མི་ག་ཅིག་ཨ་གེན་སི། ཨོ་ཀེ། སོ་བི་ཌི་ཡོ་ཅིག་བླུག་དུས་ང་ཚོ་ག་དུས་ན་ཨ་གེན་སི་ཡོད་མ་རེད། ད་ག་དུས་ན་ང་ཚོ་ཚང་མ་གི་ད་སྐད་ཆ་ག་དུས་སྐོར་ར་རྒྱག་ན་ཡ་སྐོར་ར་རྒྱག་ན་མ་སྐོར་ར་རྒྱག་ན་གནམ་ལ་འཁྱེར་ན་རེད་མར་ལ་འཁྱེར། ཊོ་ཊ་ལི་ང་ཚོ་མཛུ་གུ་དེ་རྒྱ་མི་ལ་བཙུགས་ཀྱི་ཡོད་རེད་ད་ལོ། ང་རང་ཚོ་བོད་པ་ནང་ཚོ་བཙུགས་ཀྱི་མེད་རེད་ད། སོ་གཅིག་གིས་གཅིག་ལ་མཛུ་གུ་མ་བཙུགས་རོགས་བྱེད་ར་དེ་ལ་ར། ཨ་ནི་དེ་རིང་རླུང་ཡོད་ཞེ་ན་བཙུགས་རྒྱག་ཡོད་འདུག་ར། སོ་ཨ་ནི་མང་པོ་ཅིག་གིས་མེ་སེ་ཇི་བྲིས་ཤག་ར། ང་མེ་སེ་ཇི་དེ་ཚོ་ལྟ་ར། གོ་ནས་བརྗོད། ཨ་ནི་དཔེ་སྐར་མ་5་ཅིག་ལ་བསམ་བློ་ཨེ་འདྲ་ལས་བརྗོད། པོ་ལི་ཊིག་སི་ཚ་ཏོ་གོ་ཁ་ཤས་ཀྱིས་ག་བ་སྐད་ཆ་ག་བ་ནས་ག་བ་འཁྱེར་འགྲོ་འདུག་ཁ་ཤས་ག་བ་ནས་ག་བ་འཁྱེར་འགྲོ། ད་འོ་ཅི་འདྲ། ང་ག་རེ་སྙིང་རྗེ་མོ་མཐོང་སོང་ལབ་ན། ད་ང་རང་གི་བསམ་ཚུལ་ཡིན་ད་ལོ། ཡང་ཁྱོད་རང་ཚོའི་བསམ་ཚུལ་ག་འདྲས་ཡོད་ང་ཧ་ལབ་ཐུབ་མ་ར་ཡ། ངེད་ཀྱི་བསམ་ཚུལ་འདི་ག་རེ་རེད་ཤག་ལབ་ན། ང་ཚོ་མི་དཀྱུས་མ་གཅིག་གིས་ཧ་གོ་གི་མ་རེད་བ། སྒོར་གཞས་ལབ་ན་ག་འདྲས་ཡོད་རེད་ལབ་ཡ་ཅོ། བོད་གཞས་ལབ་ན་ག་འདྲས་ཡོད་རེད། ད་ང་ཚོ་སྔན་མ་གཅིག་མཐོང་བསྡད་རྒྱུ་དེ། འོ་དེ་མཐོང་བསྡད་ཡོད་རེད། དེང་སང་འཁྲབ་ཀྱི་ཡོད་རེད། ང་ཚོ་གི་དེ་བོད་གཞས་རང་ར་ཡ་སྒོར་གཞས་ར། ང་དེ་རིང་ལའིབ་འགྲོ་དུས་གོ་དུས་མི་དེ་ཚོ་ལ་ར་འདི་བྱེད་ཆོག་མ་རེད། ཕ་གི་བྱེད་ཆོག་མ་རེད། གཉིས་བྱེད་ཆོག་མ་རེད། ང་ཀོན་ཕིའུ་སི་བྱས་ཆོག་ཁ་ཤས་ཀྱིས་འདི་བྱེད་ཆོག་རེད། འདི་སི་ཊེབ་འདི་ཨ་མདོ་ག་ཅིག་འདི་སི་ཊེབ་འདི་གར་ག་ཅིག་ཁམས་པ་ག་ཅིག་ཅིག་ལབ་དོ། ཊོ་ཊ་ལི་ང་ཚང་མ་བོད་པ་ག་ཅིག་སི་ཊེབ་ཡོད་ར། རྒྱ་མི་ག་ཅིག་སི་ཊེབ་ཁ་ཤས་ཅིག་བླུག་གི་འདུག་ལབ་གོ་ར། འོ་འདི་སི་ཊེབ་འདི་ག་འདི་རེད། པི་ལིས་ག་འདི་རེད། ངེད་ཀྱི་དྲི་བ་འདི་ག་འདི་རེད། ང་ཚོ་ལབ་རོགས་གྱིས། ཨ་ནི་ད་ཊི་པ་ལ་ཕོ་གསར་མོ་གསར། ཁོ་རང་ཚོ་ད་མང་པོ་ཐོན་འདུག་ངས་མང་པོ་འདུག་ཨ། ཕྱི་རྒྱལ་ཁབ་ལ་ག་ག་སྒོར་གཞས་དེ་ནི་མ་སླེབས་ཐུབ་ན་ཡག་པོ་འདུག་ཨ། སྒོར་གཞས་སླེབས་ཀྱི་མི་འདུག་ཨ་ཡ། ལུང་པ་ག་ག་ས་ལ་སྒོར་གཞས་ཚུགས་ཀྱི་ཡོད་རེད། གཞིས་ཆགས་གཅིག་ལ་ཊི་པ་གི་སྤུ་གུ་མེད་མཁན་ད་ཁྱོན་ནས་ཡོད་མ་རེད་ད། གཞིས་ཆགས་རེ་རེ་ཊི་པ་སྤུ་གུ་གཉིས་གསུམ་གཉིས་གསུམ་ད་ཡོད་ཀྱི་རེད་ད། འགྲིག་རེད། མ་ཐོན་ས་སྐྱོ་ཡོད་འདྲ་ཡ། མ་ཐོན་ས་ཕྱི་རྒྱལ་ཁབ་ལ་སྐྱག་ཚ་འདུག་ཨ་ཊི་པ། མ་ཐོན་མི་མང་ལ་སླེབས། ཁོ་རང་ཚོ་གི་ཊི་པ་དེ་ཚོ་གི་གཞས་བསླབ་ཐུབ་ན་ཡག་པོ་ད། ག་ཚོད་མེད་ལ་ཊི་པ་ཁོ་རང་རང་ནི་ར། སྤུ་གུ་གཉིས་གཉིས་གཉིས་བཏང་ན་འགྲིག་ད། བུ་གཅིག་དང་བུ་མོ་གཅིག་བུ་གཅིག་དང་བུ་ཡང་མིན་ན་ད་ས་ཆ་ཆེན་པོ་འགྲོ་བས་ན་བུ་གཉིས་དང་བུ་མོ་གཉིས་འགྲོ་གཅིག་ཁོ་རང་ཚོ་གི་གཞུང་གི་གཟའ་ལྷག་པ་ཚར་གཅིག་རུ་བ། བདུན་ཕྲག་གཅིག་ལ་ཚར་གཅིག་རེད་ར། བཏང་ད་རུ་བ། ཨ་ནི་ཨེ་འདྲས་འགྲོ་བྱེད་ཆོག་མ་རེད། འདི་སི་ཊེབ་འདི་ང་ཚོ་རྒྱ་མི་གི་རེད། འདི་སི་ཊེབ་འདི་ང་ཚོ་བོད་པ་སི་ཊེབ་བསླབ་ད་རུ་བ། སྦྱང་མ་སྦྱང་ངེས་ཅི་ཡང་མ་རེད། ཚང་མ་སྦྱང་འདོད་ཡོད་རེད་ར། ཚང་མ་འཁྲབ་འདོད་ཡོད་རེད་ར། ཁྱོད་རང་ཚོ་གིས་མ་བསླབ་མ་བྱེད་ན་ག་འདྲས་ཧ་གོ་རེད། མི་ནོར་མ་ལི་ད་མི་དཀྱུས་མ་ཅིག་སྙིང་རྗེ་ཁོ་རང་ཚོ་ག་ཚོད་མང་ཆེ་ད་ལྟ་ཕོ་གསར་མ་ཚོ་ང་ཚོ་པེ་རིས་ག་ཅིག་ཡིན་ན་ངེད་ཀྱིས་ཁྱོད་ཚོ་ག་བ་སྦྱང་གི་ཡོད། ག་འདྲས་སྦྱང་གི་ཡོད། ཁོ་ཚོ་ཁོ་རང་ཚོ་ཡུ་ཊུབ་ནས་སྦྱང་གི་ཡོད་ལབ་ཀྱི་འདུག་ད་གཞས་བསླབ་མཁན་འགྲོ་ཡོད་མ་རེད་བ། གཞས་ག་གཞས་བསླབ་མཁན་ནི་པེ་ཤ་ལེན་དགོས་ར། ནི་པེ་ཤ་ལེན་ནི་ཚང་མ་ཧ་གོ་ཡ། ཕི་རི་མེ་ཅེ། ནའི་སི་ཀེ་ག་ལ་ངེད་ཅེ་ཨེ་འདྲ། So free of cost. ད་ང་རང་ཚོ་རྒྱལ་ཁབ་དོན་དག་ལ་ར་ཡ། ད་སྲུང་སྐྱོབ་བྱེད་ཡ་ར་སི་ཊེབ་དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་པེ་ཤ་ད་ག་རེ་ར་ཡ། མ་ལེན་པ་བྱེད། མི་མང་ལ། རྒྱ་གར་དེ་ནི་མ་གཞིས་ཆགས་དེ་ནི་མ་འགྲོ་ར་སྤུ་གུ་དེ་ཚོ་བཏང་གཟའ་ལྷག་པ་ལྷག་པ་ལ་བསླབ་ག་བཏང་ཡ་བྱོས་ཡ། ཁོ་རང་ཚོ་སྒོར་གཞས་འགྲོ་བཏང་། ཨེ་འདྲ་ཨེ་འདྲ་བྱས་ནས་ཡར་རྒྱས་འགྲོ་གི་རེད་ཡ། ཨ་ནི་སི་ཊེབ་ག་འདི་མ་རེད་ག་འདི་རེད་ལབ་ནས་ང་ཚོ་ལ་ཡིན་གཅིག་མིན་གཅིག་འགྲེལ་བཤད་རྒྱག་རོགས་གྱིས། ཨ་ནི་ང་ཐོག་ནས་ཡིན་ན་དཔེ་ཐུགས་རྗེ་ཆེ་ཡོང་ས་རེད། ག་ཅིག་ན་ང་འཁྲབ་དུས་དཔེ་དཀའ་ལས་འདུག་གས། འདི་སི་ཊེབ་འཁྲབ་དགོས་ན། འདི་འཁྲབ་ན་འདི་ལེགས་མ་རེད། ཨ་ནི་ང་ཚོ་གི་པེ་རིས་ཀྱི་དེ་རིང་གི་སྒོར་གཞས་དེ་ནི་ང་ཡ་ཡི་སྐྱིད་པོ་བྱུང་ཟེར་ར། ཚིག་ཁ་ཤས་ཅིག་ལ་ཨ་ནི་ང་མ་བདེ་ཞེ་ཁ་ཅན་ས་དེ་ཨེ་འདྲས་རང་ང་རང་ངོས་ཡོད་དུས་ངེད་ཀྱི་ཨིན་ཀ་ཏོག་ཏོག་གོ་ཡིན་པ། ཨིན་ཀ་ཏོག་ཏོག་གོ་ར་ཨ་མ་དེ་རིང་ཡ་ཡི་མྱངས་ས་གི་ཨ། མ་གཞི་ནས་ཨིན་ཀ་ཏོག་ཏོག་དེ་ག་དུས་གོན་གི་ར། རྐང་པ་ནེ་བ་ཆ་ཡིན་རེད་ཡ་མིན་ན་ར། གོམ་པ་ཤི་མི་རི་མི་རྒྱག་དགོས་རེད། ཡང་མིན་ནི་ལམ་ཁ་བརླག་གི་རེད། གཅིག་ད་གཅིག་ཁ་ཆག་སྣ་ཆག་ཡོང་ཡོད་རེད། ཧང་གོ་དེ་ཡག་གོ་ཡ། Bad luck for me. ཧང་གོ་དེ་ག་དུས་གོན་གི་རང་ནད་པ་ཆགས། སོ་དེ་རིང་ད་ང་ནད་པ་མ་ཆགས་པ་ཅིན་སི་ཊེ་ལིང་གར་ཌའི་རེག་འགྲོ་དགོས་སམ་ག་ཡོད་རེད་ཤི་གི། ས་ཆ་སི་ཊེ་ལིང་གར་སྒོ་རྒྱག་ཤི་ར་ཨ་ནི་སར་བིས་ཅེན་ཇི་ལ་ཡ་ཅོ་ས་ཆ་དེ་ལ་འགྲོ་དགོས་འདུག་ས། ཕ་གི་གང་ཚ་ར་བ་རོ་བེར་ད་བ་ཉོ་ཉང་ཞེ་འཁྲབ་འདུག་དེ་རིང་ད་ཕུལ་རེ་ཌི་ཅིན་འགྲོ་ད་འཁྲབ་པའི་ར་མ་སེ་ཡག་པོ་བྱུང་། ཏིས་དེ་ཡིན་པ་ནི་སྐྱིད་པོ་འགྲོ་བྱུང་། ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་ག་ཨ་ནི་གཞན་པ་ག་ལ་ཡ་འགྲོ་མི་འདུག་ར། ལྕགས་པོ་ཅི། ཨ་ནི་ད་སི་ཊེབ་སི་ཊེབ་མང་པོ་ཅིག་ལ་ཡ་ཅི་ད་སྐུ་ཅིག་ལོང་ཤོག་ང་ཚོ་ལ་ཡི་དཀའ་ལས་དཔེ་འདུག་ང་ཚོ་ཡི་ཁྱབ་བསྒྲགས་ཅིག་བྱེད་འདུག་གོ་འདུག་ར། གཞས་དེ་ད་ཁྱབ་བསྒྲགས་ཅིག་བྱེད་ཚར་རེད། ད་སི་ཊེབ་གོ་ག་རེ་རེད་ཧ་གོ་མེད་རེད། བོད་གཞས་ག་ཅིག་ཀ་ཡི་ཤེས་ཀྱི་མེད་ར་ང་ནི་ར་དྲང་པོ་ཤོད། ག་ག་ག་ང་ཡོད། བོད་གཞས་ག་ཅིག་ཤེས་ཀྱི་གོ་ར་མེད་ང་ནི་ར། འདི་ནི་ཁྱོད་རང་ཚོ་སློབ་སྦྱོང་ཡོད་མཁན་དེ་ཚོ་མ་ཐོན་ཨེ་འདྲས་ཡང་མིན་ན་ཡུ་ཊུབ་འགྲོ་བཟོས་ཨེ་འདྲས་རེད། སི་ཊེབ་འདི་རེད་འདི་མ་རེད་ལབ་ཅིག་བཟོས་བྱས་ན་མི་མང་པའི་དགའ་ཡ་ཅིག་ཨོ་ཀེ་འདི་སི་ཊེབ་འདི་ནོར་གྱི་འདུག་ད་ང་ཚོ་འདི་བེད་སྤྱོད་བཏང་ཡ་མི་འདུག་ད་ལབ་ཡི་ར། གོ་གོར་ཚོམ་འདི་གོང་ས་ཀྱ་ཨེ་ཀྱ་ཨེ། ཡ་ཡ་ཚེ་རིང་དགའ་ཤི་ད་སྐུ་ཅི་དཀའ་ལས་འགྲོ་ཅི་ག་སི།